सन་1949 में चेयरमैन माओ के नेतृत्व में चीनी कम्युनिस्ट पार्टी ने तिब्बत पर आक्रमण और अवैध कब्जा करना शुरू कर दिया। लगभग 16 लाख तिब्बती मारे गए। གློག་བརྙན་འདི་བསྟན་དགོས་ཡ་དེ་དཔེ་དམིགས་བསལ་ཞེ་པོ་ཆགས་བསྡད་ཡོད་རེད། དེ་རིང་དམིགས་བསལ་གྱི་བསྟན་ཡ་དེ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་རྒྱ་གར་ཚོགས་པ་དང་ཨ་ནི་དམིགས་བསལ་གྱི་རྒྱ་གར་གྱི་ཆབ་སྲིད་པ་དང་ད་ལྟ་BJP་དང་RSS་དང་ཀོང་གྷི་རེས་དང་སུ་ཡིན་ནའི་ཁོ་རང་ཚོ་གི་ལི་ཌར་མང་པོ་ཅིག་ཕེབས་ཡོད་རེད། ཁོ་རང་ཚོ་ལ་གློག་བརྙན་དེ་བསྟན་ནས་ད་གློག་བརྙན་དེ་བསྟན་ཚར་ནས་ཨ་ནི་རྒྱ་གར་རྒྱལ་ཡོངས་ལ་དེ་བསྟན་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གི་རྒྱབ་སྐྱོར་དེ་དཔེ་གལ་ཆེན་པོ་རེད་པ། ཨ་ནི་དེ་ཆབ་སྲིད་འབྲེལ་བ་ཡོད་དུས་སྐབས་ལ་ད་རྒྱ་གར་མཉམ་དུ་ཡང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་རེད། དེ་ས་མཚམས་མཉམ་དུ་འབྲེལ་བ་ཤུགས་ཆེན་པོ་འཁེལ་བསྡད་རེད་པ། ཨ་རུ་ན་ཅལ་ལ་དྭགས་དང་སི་ཀིམ་དང་། ཨ་ནི་དེ་ཕྱིན་ད་གློག་བརྙན་དེ་དེ་རིང་དེ་བསྟན་དགོས་ཡ་དེ་གལ་ཆེན་པོ་ཆགས། ཨ་ནི་ད་དེ་ཧིན་དི་ལ་ཌབ་བྱེད་དགོས་ཡ་དེ་དོན་དག་ཁོ་རང་དེ་ཁྱབ་ཆེན་པོ་ཡོང་ཡ་ཆེད་དུ་རེད། ཨ་ནི་ལས་སླ་པོ་ཡོད་མ་རེད། ད་ཌབ་བིང་བྱེད་ཡ་ལ་ད་ཟླ་བ་གསུམ་ད་ཌབ་བིང་གཅིག་པོ་ལ་འགོར་སོང་དུས་ཚོད། ཨ་ནི་ད་དེ་རིང་ད་ཐེངས་མ་དང་པོ་རྒྱ་གར་ལ་ད་དེ་བསྟན་གྱི་ཡོད་རེད། ཨ་ནི་ད་ཟླ་བ་ཁ་ཤས་ཤིག་སྦུག་ལ་ད་ཟླ་བ་གཅིག་དང་ཕྱེད་ཀ་གཉིས་སྦུག་ལ་རྒྱ་གར་རྒྱལ་ཡོངས་ལ་བསྟན་ཡ་གི་གྲ་སྒྲིག་དང་རེ་བ་ཡོད། Your Holiness, Lhasa पर बमबारी हुई है। तुम्हें आज़ादी चाहिए? ད་རྒྱ་ནག་ལ་ཁ་གཏད་བཅད་ཐུབ་ཡ་འཛམ་བུ་གླིང་ལ་ད་ལུང་པ་རྒྱལ་ཁབ་ཆེན་པོ་གཉིས་རེད། ཨ་རི་དང་རྒྱ་གར། ཨ་ནི་རྒྱ་གར་གྱི་ད་ལྟ་ཆབ་སྲིད་ཀྱི་གནས་སྟངས་དང་དཔལ་འབྱོར་གྱི་གནས་སྟངས་དང་ཨ་ནི་དམག་མི་གི་གནས་སྟངས་དེ་ཚོ་ད་སྔོན་མ་ཆ་ལྟ་ན་ད་དཔེ་ཡར་རྒྱས་ཞེ་པོ་འགྲོ་ཡོད་རེད། འགྲོ་དང་འགྲོ་བཞིན་པ་རེད། དེ་ཕྱིན་ད་ལྟ་ད་དེ་རྒྱ་གར་གྱི་རྒྱལ་ཡོངས་ཨ་ནི་དམིགས་བསལ་གྱི་རྒྱ་གར་ལ་70%་རྒྱ་གར་གྱི་མི་འབོར་བུ་ནི་70%་ལོ་ཆུང་བ་རེད། ལོ་35་མ་བཏབ། ཁོ་རང་ཚོ་བར་དུ་གློག་བརྙན་དེ་སླེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁོ་རང་ཚོ་ལ་ད་སློབ་སྦྱོང་དང་དེ་བོད་དོན་སྐོར་ལ་བཤད་དགོས་ཡ་དང་ཨ་ནི་དམིགས་བསལ་གྱི་ད་རྒྱ་གར་ལ་ད་ལྟ་དམག་མི་རྒྱ་གར་དམག་མི་བུ་ལ་རུ་ཁག་དཔེ་གནད་འགག་ཆེན་པོ་ཅིག་ཡོད་རེད། SFF་ལ་ Special Frontier Force 22 Establishment Vikas ལབ་ཀྱི་རེད། ཅཀ་ར་ཏ་ལ་ཡོད་མཁན། ད་ཁོང་ཚོ་ས་མཚམས་ཚང་མ་ཁོང་ཚོ་གིས་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། ད་ཁོང་ཚོ་མང་ཆེ་བོད་པ་རེད། དེ་ཨ་ནི་དེ་SFF་དང་Special Frontier Force དང་22 Establishment དེ་ཆགས་དགོས་ཡ་དེ་ཆུ་བཞི་སྒང་དྲུག་གི་ཆེད་ནས་ཆགས་ཀྱི་ཡོད་རེད། ད་དེ་སློབ་སྦྱོང་དེ་རྒྱ་གར་མི་འབོར་ཚང་མ་ལ་སློབ་སྦྱོང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་གིས་ད་ཅིག་མགོ་སྒུར་ནས་ཅིག་ཐུགས་རྗེ་ཆེ་ཐུགས་རྗེ་ཆེ་གཅིག་པུ་མ་ལབ་པ་བྱས། ང་རང་ཚོ་གི་རྒྱ་གར་གྱི་ད་ང་ཚོ་གི་བྱས་རྗེས་ང་ཚོ་གི་contribution་བོད་པ་གི་contribution་ཞེ་པོ་ཡོད་རེད། རྒྱ་གར་གྱི་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་སྐྱབས་བཅོལ་བ་གཅིག་པུ་རེད། refugee་གཅིག་པུ་རེད་མ་ལབ་པ་བྱས། ང་རང་ཚོ་གི་རྒྱ་གར་ལ་སོ་སོ་གི་རྒྱ་གར་གྱི་དྲིན་ཆེན་པོ་ཡིན་པས། ང་ཚོ་གི་བཀའ་དྲིན་འདི་ཕ་ད་ང་རང་ཚོ་གི་སོ་སོའི་ལས་འགན་འདི་མུ་མཐུད་ནས་ད་དཔེ་བྱེད་ཀྱི་ཡོད་ལབ་ནས་ད་དེ་ངེད་ཀྱི་དམིགས་ཡུལ་དེ་འདྲ་འདྲ་བོ་ཞིག་རེད། ये हमारे देश और लोगों के हित में है। तुम्हें अपना तिब्बत वापस चाहिए? ངེད་ཀྱི་ད་སོ་སོ་གི་སྲོག་བློས་བཏང་ནས་བཟོས་ཡིན། 100%་སེམས་ཐག་ཆོད་ནས་ད་ལོ་གསུམ་ལྷག་འགྲོ་ཚར་རེད་བཟོས་ནས། ཨ་ནི་སོ་སོ་ལ་གླ་ཆ་ཡོད་མ་རེད། དངུལ་ཡོད་མ་རེད། ཡིན་ནའི་ང་རང་སོ་སོ་ད་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་བཟོས། ད་ལྟ་བར་དུ་འཛམ་བུ་གླིང་ཁྱབ་བསྒྲགས་བསྟན་ག་རེ་ཡིན་ནའི་བྱེད་བསྡད་ཀྱི་ཡོད། ཨ་ནི་ད་འདོད་པ་ལབ་ན་ད་དམིགས་བསལ་གྱི་འདོད་པ་ཁེངས་ཡ་ཆེ་ཤོས་གཅིག་ག་རེ་བྱུང་ཟེར་ན། བོད་པ་མི་མང་འཛམ་བུ་གླིང་ཨ་རི་ཡུ་རོབ་ཨོ་སི་ཀྲེ་ལི་ཡ་ཁེ་ན་ཌ་ཚང་མ་ལ་བོད་པ་ཞེ་པོ་སླེབས་ད་ག་བོད་པ་སླེབས་དུས་ག་ལ་ད་བོད་པ་ཚང་མ་སླེབས། དབུས་གཙང་ཨ་མདོ་ཁམས་ཚང་མ། ད་འདི་ང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་ཡ་གི་ངེད་ཀྱི་འབད་བརྩོན་ཅིག་བྱས། འོ་འདི་བསྟན་ཐུབ་སོང་བསམ་གྱི་འདུག་ལགས། འདི་ང་རང་སོ་སོ་དཔེ་སྤོབས་ཡོད། ये जमीन हमारी, ये आसमान हमारा। हम होने नहीं देंगे कि ये चीनी हमारे आसमान के नीचे अपनी छतें बनाए। གློག་བརྙན་དྲུག་བྲིས་ཚར་ཡིན་ངས། ད་འདི་ཚང་མ་ཐུག་ས་དེ་དཔལ་འབྱོར་ལ་ཐུག་གི་ཡོད་རེད་བ། ད་དཔལ་འབྱོར་རག་མ་རག་ད་གློག་བརྙན་ཆེན་པོ་ཁ་ཤས་བྲིས་ཡོད། གློག་བརྙན་ཆུང་བ་ཁ་ཤས་བྲིས་ཡོད། ད་ད་ལྟ་གློག་བརྙན་གཅིག་ད་ད་ལོ་རང་སྤྱི་ཟླ་10པ་ཟིན་འགོ་ཚུགས་ཡ་གི་དམིགས་ཡུལ་ཡོད་ལགས། It's a very important movie, historical movie. One must see this movie. I like it. I am thankful to the producer, director who directed this film. It's a very important. Everybody should see this film. गोम्पो ताशी के नेतृत्व में आम तिब्बती पुरुषों के एक समूह ने गुप्त रूप से चार नदियां, छह पहाड़ नामक एक प्रतिरोध समूह का गठन किया।